སྤྱི་ཟླ་9པའི་ཚེས་23ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། རྒྱ་བལ་གཉིས་ཀྱི་བོད་མིའི་སྤྱི་ཚོགས་ཁྲོད་འདས་པའི་བདུན་ཕྲག་གཅིག་ཙམ་ནང་། ཏོག་དབྱིབས་ནད་དུག་དང་འབྲེལ་བའི་ནད་པ་ཐོན་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་མ་ཟད། འདིའི་ཁྲོད་དུ་ཡང་ཕྲུ་གུ་ཐོན་མཁན་གང་འཚམ་མང་པོ་ཡོད་སྐོར་གསུངས་གསལ། ཟླ་བ་འདིའི་གི་ཚེས་པ་15ནས་བྱས་ཙང་ད་ལྟ་བར་དུ་ད་ཕལ་ཆེར་ཡང་འཕར་གཅིག་ཡོང་གི་འདུག་ད་རིང་གི་ཉིན་མོ་བར་དུ་བལ་ཡུལ་དང་རྒྱ་གར་གཉིས་བརྩིས་པའི་མི་150ཅིག་གི་ནད་རྟགས་ཡོད་པ་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ནས་མི་88ཅིག་ཆ་ཚང་རྡ་རམ་ས་ལ་ནས་རེད་ཤག་ད་ལྟའི་ཆ་ལ་གངས་ཅན་སྐྱིད་གཤོངས། ནོར་བུ་གླིང་ག་རྡ་སྟེང་བོད་ཁྱིམ། མེག་ལོར་གྷན་ཇི། དེ་གའི་ནས་ཡང་ནད་པ་ཐོན་ཡོང་གི་འདུག་ནད་རྟགས་ཐོན་པ་དེ་གའི་འདི་ང་ཚོས་གསོ་བཅོས་ཁང་ལ་ཡ་སྣེ་ལེན་ཁང་ཞེས་ཅིག་ཞུ་གི་ཡོད་རེད། དེ་ལ་ཡ་བསྐྱལ་བཞག་ཡོད། གཞན་ཡང་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ད་ལྟའི་གནས་སྐབས་སུ་བཙན་བྱོལ་བོད་མི་གནས་སྡོད་གནང་སའི་ས་ཁུལ་ཁག་ཅིག་ལ་ནད་པ་གཅིག་ཀྱང་མེད་པར་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་ཡོད་ཀྱང་། ཁག་ཅིག་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྐོར་དང་། འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་ཁྲོད་ནད་པ་གསར་པ་104ཐོན་ཡོད་སྐོར་ངོ་སྤྲོད་གནང་གསལ། ད་ལྟའི་ཨེག་ཊིབ་ཀེ་སེ་སི་ད་ལྟ་མང་ཆེ་བ་འདྲ་བོ་ཅིག་ད་ལྟ་སྤྱིར་བཏང་ང་ཚོ་ཅིག་རྒྱུས་ལོན་བྱས་པའི་ཐོག་ནས་མང་ཆེ་བ་དེ་སྔོན་འགོག་སྨན་ཁབ་དུས་ཡུན་དང་པོ་དང་གཉིས་པ་རྒྱག་ཟིན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་སྤུ་གུ་དེ་ཚོ་ད་ལྟའི་ཆ་ལ་སྔོན་འགོག་སྨན་ཁབ་ཀྱི་ཆ་རྐྱེན་མེད་དུས་ག་ནས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དེ་ཚོ་གི་གནས་སྟངས་ལ་གཞིགས་པའི་གི་ད་ལྟའི་ཆ་ལ་ཛ་དྲག་དང་ཨ་ནི་ཡང་སྨན་ཁང་ནང་གཅིག་གི་ཛ་དྲག་སྨན་བཅོས་མྱུར་སྐྱོབ་དང་འཚོ་རླུང་ལ་བརྟེན་དགོས་དེ་འདྲའི་གི་གནས་སྟངས་གང་ཡང་མི་འདུག་ཟེར་ནས་ཞུ་ཡ་ཡིན། གཞི་རྩའི་ད་ལན་བཞུགས་སྒར་ཁུལ་དུ་ནད་འབུ་ཡོད་མཁན་ཁྲོད་ཕྲུ་གུ་གང་འཚམ་ཐོན་བཞིན་ཡོད་སྟབས། ད་ལན་གྱི་གསར་འགོད་གསལ་བཤད་ཀྱི་ལས་རིམ་འདིའི་སར་དམིགས་བསལ་ཕྲུ་གུ་རྣམས་ལ་ནད་གཞི་དང་འབྲེལ་བའི་གོ་རྟོགས་གོང་འཕེལ་གཏང་ཕྱོགས་དང་། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཁྲོད་ཟས་སྤྱོད་དང་ལུས་ཟུངས་ནུས་གསོའི་སྨན་བསྟེན་ཕྱོགས་སོགས་ཀྱི་སྐོར་ཞིབ་ཕྲ་ལམ་སྟོན་གནང་སོང་ལ། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་ཀྱང་། ཕྲུ་གུར་ནད་འབུ་ཐོན་མཁན་མང་པོ་ཡོད་པ་དེ་ནད་རླབས་གསུམ་པ་ཞིག་སླེབས་ཡིན་མིན་གྱི་བློ་འཚབ་གནང་མཁན་ཡོད་དུས། ཟླ་བ་གཅིག་ཙམ་རིང་ཚང་མས་འདུ་འཛོམས་སོགས་ལ་གཡོལ་དགོས་པའི་སྐུལ་མ་ཡང་གནང་གསལ། ནད་རླབས་གསུམ་པ་ཡིན་ད་ཞེས་ཅིག་ཁོ་རྡོག་རྡོག་སྐད་མཐོང་ཡ་ཡོད་མ་རེད། བྱས་ཙང་འདི་གའི་འདི་ལ་ཡང་ང་ཚོ་ཚང་མས་དོ་སྣང་བྱེད་དགོས་འདུག་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡོངས་རྫོགས་ལ་ཡ་དང་ལྷག་པར་དུ་རྡ་རམ་ས་ལ་བསྡད་མཁན་བོད་མི་ཡོངས་རྫོགས་ལ་ག་རེ་ཞུ་ཡ་ཡིན་ཟེར་ན། གནས་སྐབས་རིང་ག་ཟླ་བ་གཅིག་ཙམ་ཅིག་ཨ་ནི་གློག་བརྙན་དང་ཨ་ནི་ཁྲོམ་ར་ཆེན་པོ་དེ་འདྲའི་ནང་ལ་རྩ་བ་ཉིད་ནས་མ་སྐྱོད་རོགས་གནང་། ཨ་ནི་ཚང་མས་ནད་ཡམས་འདིའི་སྐབས་ལ་འཇིགས་སྣང་དང་སྐྲག་སྣང་དང་དངངས་སྣང་དེ་ཕར་བཞག་བྱས་ནས་དོ་སྣང་དེ་ཤུགས་ཆེ་ཙམ་གནང་། ཨ་ནི་གཅིག་ཕན་གཅིག་གྲོགས་ག་རེ་བྱེད་དགོས་འདུག་དེ་འདྲའི་གཅིག་གི་སྒང་ལ་ཡ་ཤུགས་རྒྱབ་རོགས་གནང་ཞེས་བྱས་ནས་ངས་འབོད་སྐུལ་ཞུ་ཡ་ཡིན། ད་བར་འདས་པའི་ལོ་ངོ་གཅིག་དང་ཕྱེད་ཀ་ཙམ་གྱི་ནང་འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་བྱུང་བར་གཞིགས་ན། རྒྱ་གར་དང་བལ་ཡུལ་ནང་ཏོག་དབྱིབས་དང་འབྲེལ་བའི་ནད་གཞི་ཕོག་མཁན་བོད་མི་ཁྱོན་6418བྱུང་འདུག་པ་དང་། ད་ལྟ་སྨན་བཅོས་བྱེད་མུས་ཡིན་པ་147། ཚེ་ལས་འདས་པ་150། དྲག་སྐྱེད་བྱུང་བ་6121བཅས་བྱུང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།